ཕྱག་བཞེས་རོགས་གནང་། སྐར་མ་10་གནང་རོགས་གནང་། གསུམ་པ། རིག་གནས་སྐྱེད་ཚལ་གླིང་བོ་སི་ཊོན་གསན་རོགས་གནང་། གསུམ་པ་དེ་མ་གཏོགས་གཞན་དག་ལན་རྒྱག་མ་རེད་ད། ཐུགས་རྗེ་ཆེ། གཤམ་ནས་དྲི་བྲལ་བརྗོད་པ་འགྲིག་པ་གང་ཡིན་དེ་བདམས། ཀ། ཕ་མས་བཀའ་དྲིན་ནམ་ཡང་བརྗེད་མི་རུང་། ཁ། ཨ་མ་གིས་བཀའ་དྲིན་ནམ་ཡང་བརྗེད་མི་རུང་། ག། ཕ་མ་ཡིས་བཀའ་དྲིན་ནམ་ཡང་བརྗེད་མི་རུང་། ཁ། ཕ་མ་ཡིས་བཀའ་དྲིན་ནམ་ཡང་བརྗེད་མི་རུང་། ཅེས་ཕྱག་བཞེས་རོགས་གནང་། ཨ་ནི་དགོངས་སེལ་ཞུས་ཆོག་ཅིག་ཕུ་ཐུང་དེ་མར་ཕུད་ཆོག་ཅིག་ངས་10་སྤྲད་རོགས་གནང་། འགྲན་ཞུགས་པ་གསུམ་པ། འགྲན་ཞུགས་པ་གསུམ་པ། བྱེད་སྒྲའི་བརྗོད་པ་འགྲིག་པ་འདི་བདམས་རོགས། ཀ། ང་ཡིས་ལས་ཀ་བྱས་པ་ཡིན། ཁ། ངས་ལས་ཀ་བྱས་པ་ཡིན། ག། ངའི་ལས་ཀ་བྱས་པ་ཡིན། ཁ། ངས་ལས་ཀ་བྱས་པ་ཡིན། ཡིས། སྐར་མ་10་སྤྲད་གནང་། ཕྱག་བཞེས་རོགས་བྱེད། འགྲན་ཞུགས་པ་བཞི་པ། འགྲན་ཞུགས་པ་བཞི་པ། རྣམ་དབྱེ་གསུམ་པའི་གོ་དོན་གང་ཡིན་ནམ། ཀ། བྱེད་པ་པོས་བྱ་བ་བྱེད་པ་གཙོ་བོར་སྟོན་པ། ཁ། བྱེད་པ་པོས་བྱ་བའི་ཡུལ་གཙོ་བོར་སྟོན་པ། ག། བྱེད་པ་པོས་བྱ་བ་བྱེད་པའི་དགོས་པ་གཙོ་བོར་སྟོན་པ། ཀ། བྱེད་པ་པོས་བྱ་བ་བྱེད་པ་གཙོ་བོར་སྟོན་པ། འོ་འགྲིག་སྐར་མ་10་སྤྲད་རོགས་གནང་། རྗེས་འཇུག་ཡི་གེ་10་གང་དང་གང་ཡིན་ནམ། ཀ། གོ་ངོ་དོ་ནོ་བོ་མོ་འོ་རོ་ལོ་སོ་10་ཡིན། ཁ། གམ་ངམ་དམ་ནམ་བམ་མམ་རམ་ལམ་སམ་10་ཡིན། ག། ག་ང་ད་ན་བ་མ་འ་ར་ལ་ས་10་ཡིན། ཁ། ག་ང་ད་ན་བ་མ་འ་ར་ལ་ས་རྣམས་རྗེས་འཇུག་10་ཡིན། འགྲིག་བརྒྱ་ཆ་10་སྤྲད་རོགས་གནང་། བོད་ཀྱི་རྒྱལ་དར་དབུས་ཀྱི་གངས་རིས་གང་མཚོན་ནམ། ཀ། ཡུལ་གྱི་བཀོད་པ་མཚོན། ཁ། ཆོས་སྲིད་གཉིས་ལྡན་མཚོན། ག། གངས་ཅན་པ་མཚོན། ཀ། ཡུལ་གྱི་བཀོད་པ་མཚོན། ཅེས་སྐར་མ་10་གནང་རོགས་གནང་། བཞི་པ། བཞི་པ། འགྲན་ཞུགས་པ་བཞི་པ། སླར་བསྡུའི་ཚིག་ཕྲད་གང་དང་གང་ཡིན་ནམ། ཀ། གམ་ངམ་དམ་ནམ་རམ་ལམ་སམ་ཏམ། ཁ། གོ་ངོ་དོ་ནོ་བོ་མོ་འོ་རོ་ལོ་སོ་ཏོ། ག། སོ། ཁ། སྤྱི་ལོ་2011། འགྲིག་མ་སོང་། ད་ལྟ་དེ། འགྲན་ཞུགས་པ་གསུམ་པ། ཁ། སྤྱི་ལོ་1000། I mean སྤྱི་ལོ་2000། 2001། ཨ་ནི་དེ་2011་དེ་གིན་ལེའུ་ས་ག་དེ། 2001། ག་རེ། 2001། ཀ་རེ་ཁ་རེ་ག་རེ། ཁ། ཨོ་འགྲིག་བརྒྱ་ཆ་5་ཞིག་གནང་རོགས་གནང་། ད་ལྟ་དེ་འགྲན་ཞུགས་ཁྱེད་རང་ཚོ་གསུམ་པ་རེད་བ། གསུམ་པ་རེད་བ། གསུམ་པའི་རང་རྒྱལ། གསུམ་པའི་རང་རྒྱལ་སླེབས་སོང་བ། གསུམ་པའི་རང་རྒྱལ་རེད་བས། གསུམ་པའི་རང་རྒྱལ་དེ་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོའི་མཚན་ལ་ག་རེ་ཞུ་གི་ཡོད་དམ། ཀ། རྒྱལ་བ་ཐུབ་བསྟན་རྒྱ་མཚོ། ཁ། རྒྱལ་བ་བསྟན་འཛིན་རྒྱ་མཚོ། ག། རྒྱལ་བ་བློ་བཟང་རྒྱ་མཚོ། ཁ། རྒྱལ་བ་བསྟན་འཛིན་རྒྱ་མཚོ། ཡེས། ཕྱག་བརྡབ་རོགས་གནང་། འགྲན་ཞུགས་པ་བཞི་པ། འགྲན་ཞུགས་པ་བཞི་པ། རྒྱལ་བ་སྐུ་ཕྲེང་14་ཆེན་པོའི་ཡབ་ཡུམ་གཉིས་ཀྱི་མཚན་གང་ཡིན་ནམ། ཀ། ཡབ་བཀྲ་ཤིས་ཚེ་རིང་དང་ཡུམ་ལྷ་མོ་ཚེ་རིང་། ཁ། ཡབ་ཆོས་སྐྱོང་ཚེ་རིང་དང་ཡུམ་བདེ་སྐྱིད་ཚེ་རིང་། ག། ཡབ་ཚེ་རིང་ཕུན་ཚོགས་དང་ཡུམ་ཚེ་རིང་བདེ་སྐྱིད། ཁ། ཡབ་ཆོས་སྐྱོང་ཚེ་རིང་དང་ཡུམ་བདེ་སྐྱིད་ཚེ་རིང་། འགྲིག་ཕྱག་བརྡབ་རོགས་གནང་། བརྒྱ་ཆ་10་གནང་རོགས་གནང་། ཨོ། དེ། ག། དགུང་གྲངས་17་ལ། ཀ། དགུང་གྲངས་16་ལ། འགྲིག་སོང་། བརྒྱ་ཆ་10་གནང་རོགས་གནང་། འགྲན་ཞུགས་པ་བརྒྱད་པ། འགྲན་ཞུགས་པ་བརྒྱད་པ། ལྷ་མོ་དོན་གྲུབ་རྒྱལ་བ་སྐུ་ཕྲེང་14་པའི་ཡང་སྲིད་ལ་ངོས་འཛིན་གནང་སྐབས་དགུང་ལོ་ག་ཚོད་ཡིན་ནམ། ཀ། དགུང་གྲངས་4་ཡིན། ཁ། དགུང་གྲངས་དྲུག་ཡིན། ག་དགུང་གྲངས་བརྒྱད་ཡིན། ཀ་དགུང་གྲངས་བཞི་ཡིན། བྲིས། བརྒྱ་ཆ་10་གནང་རོགས་གནང་། ད་ལྟ་འགྲེལ་བཤད་ག་ཚོད་རེད། རྒྱལ་བ་སྐུ་ཕྲེང་14་ཆེན་པོ་མཆོག་རྒྱལ་བའི་ཡང་སྲིད་དུ་ངོས་འཛིན་མ་ཞུས་གོང་གི་མཚན་གང་ཡིན་ནམ། ཀ་ལྷ་མོ་བཀྲ་ཤིས། ཁ་ལྷ་མོ་སྐྱབས། ག་ལྷ་མོ་དོན་གྲུབ། ཁ་ལྷ་མོ་དོན་གྲུབ། བྲིས། བརྒྱ་ཆ་10་གནང་རོགས་གནང་། འགྲེལ་བཤད་པ་གསུམ་པ། བོད་གཞུང་དགའ་ལྡན་ཕོ་བྲང་ཆེན་པོ་ཕྱི་ལོ་གང་གི་ལོར་དབུ་བརྙེས་ཡོད་དམ། ཀ་ཕྱི་ལོ་1940་ཐམ་པ། ཁ་ཕྱི་ལོ་1518་ལོར། ག་ཕྱི་ལོ་1642་ལོར། ཁ་ཕྱི་ལོ་1642་ལོར། ཡེས། ཕྱག་གཡུག་རོགས་གནང་། འགྲེལ་བཤད་བཞི་པ། འགྲེལ་བཤད་བཞི་པ། རྒྱལ་དབང་སྐུ་ཕྲེང་14་ཆེན་པོས་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་བཞེས་ནས་ད་བར་མི་ལོ་ཧྲིལ་པོ་ག་ཚོད་ཕྱིན་ཡོད་དམ། ཀ་མི་ལོ་75་ཕྱིན་ཡོད། ཁ་མི་ལོ་76་ཕྱིན་ཡོད། ག་མི་ལོ་80་ཐམ་པ་ཕྱིན་ཡོད། མི་ལོ་75་ཕྱིན་ཡོད། ཡེས། ཕྱག་གཡུག་རོགས་གནང་། ཀ་རྗེ་བཙུན་མི་ལ་རས་པ། ག་ས་པཎ་ཀུན་དགའ་རྒྱལ་མཚན། ཁ་རྗེ་བཙུན་མི་ལ་རས་པ། ཡེས། ཕྱག་གཡུག་རོགས་གནང་། འགྲེལ་བཤད་པ་གསུམ་པ། ནང་པས་གང་དང་གང་ཁས་ལེན་གྱི་ཡོད་དམ། ཀ་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས། ཁ་བདག་ཡོད་པའི་ལྟ་བ། ག་འཇིག་རྟེན་བཀོད་པ་པོ། ཀ་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས། ཡག་པོ་བྱས་སྐད་ཆ་བཤད། ཀ་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས། ཨོ་བྲིས། ཕྱག་གཡུག་རོགས་གནང་། དེ་མེག་དེ་ཡག་པོ་བྱས་ལེན་ལོ། ག་རེ་ཟེར་ན་ངས་གོ་ན་ནང་གི་ལས་ཡང་མི་སྐད་མ་གོ་ན་ཁྱེད་རང་གཅིག་བྱས་ཟུག་རེད་ད། བཀའ་བཀྱོན་རེད་ད། ཨོ་དེ་ཡིན་དུས་ཙམ་པ་དེ་ཡར་ལེན་ཨ་ནི་སྐད་ཆེ་རྒྱབ། དེ་ཁྲིད་དེ་བྱས་དང་སྐད་ཆུང་ཆུང་རྒྱབ་ན་ཡག་གོ་གི་རེད། ཧ་གོ་ས། ད་འགྲེལ་བཤད་གསུམ་པ་ཚར་སོང་ཨ། ད་འགྲེལ་བཤད་བཞི་པ། འགྲེལ་བཤད་བཞི་པ། ལུས་ཀྱི་མི་དགེ་བ་གང་དང་གང་ཡིན་ནམ། ཀ་སྲོག་གཅོད་པ། མ་བྱིན་ལེན་པ། ལོག་གཡེམ། ཁ་རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ། ག་བརྣག་སེམས། གནོད་སེམས། ལོག་ལྟ། ཀ་སྲོག་གཅོད་པ། མ་བྱིན་ལེན་པ། ལོག་གཡེམ། ཡེས། ཕྱག་གཡུག་རོགས་གནང་། འགྲེལ་བཤད་ལྔ་པ། འགྲེལ་བཤད་ལྔ་པ། སངས་རྒྱས་བཅོམ་ལྡན་འདས་གང་དུ་སྐུ་བལྟམས་སམ། ཀ་གནས་མཆོག་ལུམ་བི་ནིའི་ཚལ། ཁ་གནས་མཆོག་ཝཱ་ར་ཎ་སི། ག་གནས་མཆོག་རྡོ་རྗེ་གདན། ཀ་གནས་མཆོག་ལུམ་བི་ནིའི་ཚལ། ཨོ་བྲིས། ཕྱག་གཡུག་རོགས་གནང་། གནས་མཆོག་ལུམ་བི་ནིའི་ཚལ་རེད། ཨོ་ལགས་སོ། ད་འགྲེལ་བཤད་དྲུག་པ། འགྲེལ་བཤད། དཔྱིད་ཀ། དབྱར་ཁ། སྟོན་ཁ། དགུན་ཁ། ཁ་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པ་བདེན་པ། ལམ་བདེན་པ། ཨོ་བྲིས། ཕྱག་གཡུག་རོགས་གནང་། འགྲེལ་བཤད་པ་གསུམ་པ། འགྲེལ་བཤད་པ་གསུམ་པ། དྲི་བ་རིང་པོ་འདུག་ཡག་པོ་བྱས་གསན་ཨ། རྒྱ་ནག་གི་བཙན་དབང་འོག་བཞག་དགོས་བྱུང་བའི་གྲོས་མཐུན་དོན་ཚན་17་ཞེས་པ་དེ་ཕྱི་ལོ་ག་དུས་བཞག་ཡོད། ཀ་ཕྱི་ལོ་1949་ལོ། ཁ་ཕྱི་ལོ་1959་ལོ། ག་ཕྱི་ལོ་1951་ལོ། ཁ་ཕྱི་ལོ་1951་ལོ། ཨོ་བྲིས། ཕྱག་གཡུག་རོགས་གནང་། འགྲེལ་བཤད་བཞི་པ་སླེབས་སོང་ཨ། འགྲེལ་བཤད་བཞི་པ། ད་ལྟའི་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་སུ་ཡིན་ནམ། ཀ་མཁན་པོ་དཀོན་མཆོག་བསོད་ནམས། ཁ་མཁན་པོ་ཀུན་དགའ་ཤེས་རབ། ག་མཁན་པོ་བསོད་ནམས་བསྟན་འཕེལ། འགྲེལ་བཤད་གཉིས་པ། ཁ་ཀུན་དགའ་ཤེས་རབ། འདི་མར་ལ་བཏང་གི་ཡིན་དེ། འགྲན་ཞུགས་གསུམ་པ། འགྲན་ཞུགས་གསུམ་པ་ཟེར་བ་དེ་དུས་ཚོད་བཀག་རོགས་གནང་། ཨ་ནི་སྐར་ཆ་10་བྱས། ག་ཚོགས་གཙོ་བསོད་ནམས་བསྟན་འཕེལ། ཨོ། ཚོགས་གཙོ་བསོད་ནམས་བསྟན་འཕེལ། ཅེས། གཞན་རྒྱལ་སྐར་མ་5་ཞིག་གནང་རོགས་གནང་། གཞན་རྒྱལ་སྐར་མ་5། གསུམ་པ་ལ་གཞན་རྒྱལ་སྐར་མ་5། གསུམ་པ་རེད་བ། ཨོ། ད་གསུམ་པའི་རང་རྒྱལ། གསུམ་པའི་རང་རྒྱལ། གསུམ་པའི་རང་རྒྱལ་རེད་བ། ད་ཁྱེད་ཚོའི་དྲི་བ་སླེབས་སོང་ཨ། ཨོ། ད་ལྟའི་བོད་མི་ག་རེ་ཟ། ད་ལྟའི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སུ་ཡིན་ནམ་ཟེར། ཀ་ཟམ་གདོང་རིན་པོ་ཆེ། ཁ་བློ་བཟང་སེང་གེ། ག་སྤེན་པ་ཚེ་རིང་། ག་སྤེན་པ་ཚེ་རིང་། ཨོ་འགྲིག་ཤག་ཟེར་རོགས་གནང་། འགྲན་ཞུགས་པ་བཞི་པ། འགྲན་ཞུགས་པ་བཞི་པ། གཉིས་པ། ཨོ། རྒྱལ་བ་སྐུ་ཕྲེང་14་ཆེན་པོ་གསེར་ཁྲི་མངའ་གསོལ་ས་གནས་གང་དུ་གནང་བ་རེད་དམ། ཀ་ནོར་བུ་གླིང་ག། ཁ་རྩེ་ཕོ་བྲང་པོ་ཏཱ་ལ། ག་ལྷ་ལྡན་གཙུག་ལག་ཁང་། ཁ་རྩེ་ཕོ་བྲང་པོ་ཏཱ་ལ། ཅེས་ཧབ་ཏོ་དྲི་བ་10་གནང་རོགས་བྱེད། ལྔ་པ། ལྔ་པ། འགྲན་ཞུགས་ལྔ་པ། འགྲན་ཞུགས་ལྔ་པ། ཨོ། ད་ཡང་བསྐྱར་གསར་བརྗེ་བཙུགས་ཤག་བཙུགས་ཤག་ཏག་ཏག་བསྡད་དེ་རེད། ཚུར་སླེབས་རེད། ཧབ་ཏོ་དྲི་བ་གསུམ་པ། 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 འདི། ཏིས་ཐག་ཉེ་ཚ་ཐག་རིང་ཚ་འདི་ཁྱད་པར་ཞིག་འགྲོ་གི་ཡོད་ས་རེད། ཧ་གོ་ཟེར། དེ་ནས་ཀྱི་འདི་ལ་འདི་རླུང་གི་འགྲོ་གི་ཡོད་ར། རླུང་གི་ཁྱད་པར་ཞིག་འགྲོ་གི་ཡོད་ས་རེད། ལག་པ་འདི་རྒྱབ་ན་མགྱོགས་པོ་འགྲོ་བསྡད་ཀྱི་འདུག་ཡ། ཧབ་ཏོ་དྲི་བ་གསུམ་པ། ཉན་ཨ། ཀློག་གིན་ད། ལེགས་བཤད་བློ་གསར་མིག་འབྱེད་ཅེས་པའི་ཕྱག་དེབ་འདི་རྒྱལ་བ་སྐུ་ཕྲེང་གང་གིས་ལྗགས་རྩོམ་གནང་དང་། ཀ་སྐུ་ཕྲེང་ལྔ་པ། ཁ་སྐུ་ཕྲེང་13པ། ག་སྐུ་ཕྲེང་14པ། ག་སྐུ་ཕྲེང་14པ། འགྲན་ཞུགས་བཞི་པ། འགྲན་ཞུགས་བཞི་པ། སྐུ་ཕྲེང་14པ། ལན་རྒྱབ་ད། ག་སྐུ་ཕྲེང་14པ། ཨོ་འགྲིག་སོང་། 10་གནང་རོགས་བྱེད། ཨོ་ད་དེ་ཚུར་སྐྱིད་དང་བི་རྒྱ་དང་བཙུགས་ཤག་བཙུགས་ཤག་ལག་པ་མཐིལ་མ་རྒྱག་ཨོ། ཤུགས་དེ་འདྲས་རྒྱབ་ན་ང་ཚོ་ཤུགས་དེ་འགྲོ་ཐུབ་མ་རེད་ད། ཡ་ད། བཞི་པ། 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 དྲི་བ་བཞི་པ་ཡིན་ད། ཉན་ཨ། དྲི་བ་བཞི་པ། ཧབ་ཏོ་དྲི་བ་བཞི་པ། དེང་སང་གོང་ས་མཆོག་ག་པར་བཞུགས་ཡོད་དམ། ཀ་རྒྱལ་ས་ལྷ་ས། ཁ་རྒྱ་གར་རྡ་རམ་ས་ལ། ག་རྒྱ་གར་མ་སུ་རི། ཁ་རྒྱ་གར་རྡ་རམ་ས་ལ། ཨོ། འགྲན་ཞུགས་བརྒྱད་པ། འགྲན་ཞུགས་བརྒྱད་པ། འགྲན་ཞུགས་བརྒྱད་པ་10་གནང་རོགས་གནང་། ཨོ། ཤུགས་ག་ལེ་རྒྱབ་པ། ཤུགས་ག་ལེ་རྒྱབ་པ། བཅག་ན་རྒྱལ་མི་འདུག་དེ་ཨ་འདི་ཚར་བཅུག་ཡ་ཡིན་ད། ང་ཚོ་ཚར་བཅུག་ཡ་ཡིན་ད། ཚར་བ་དེ་བཅག་ན་རྒྱལ་མི་འདུག་ཚར་བར་དུ་ཡིན་ད། ཨོ། ཧབ་ཏོ་དྲི་བ་ལྔ་པ། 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 ལ་དོན་གྱི་ཕྲད་གང་དང་གང་ཡིན་ནམ། ཀ་གམ་ངམ་དམ་ནམ་རམ་ལམ་སམ་ཏམ། ཁ་གོ་ངོ་དོ་ནོ་བོ་མོ་འོ། ག་སུ་ར་རུ་དུ་ན་ལ་ཏུ། སྐར་མ་གཅིག་པ། དེ་སྔོན་ལ་འགྲོ་སོང་གས། ཨོ། ཨོ། འགྲན་ཞུགས་གཉིས་པ་སྐར་མ་10་མ་བཅར་རོགས་གནང་། ཧབ་ཏོ་དྲི་བ་ལྔ་པ་འགྲོ་བ་ཡིན། འགྲན་ཞུགས་གཉིས་པ་སྐར་མ་10། པེ་ནལ་ཊི་སྐར་མ་10་མ་བཅར་རོགས་གནང་། ཨོ། དྲི་བ་ཀློག་ཚར་ལེན་དགོས་རེད། ངས་ད་ལྟ་ཟུར་དཔང་ལ་བཀའ་འདྲི་ཞུ་གི་འདུག་ཟུར་དཔང་མི་འདུག་གཞན་དག་གང་ཉན་གི་མ་རེད་ལོ། ཨ་ཡ། དྲི་བ། ཧབ་ཏོ་དྲི་བ་དྲུག་པ། ཧབ་ཏོ་དྲི་བ་དྲུག་པ། ངས་ལབ་སོང་ག་དྲི་བ་ཆ་ཚང་ག་དེ་ཆ་ཚང་ཀློག་ཚར་བཅུག་ཨེ་འདུག་ཀློག་མ་ཚར་གོང་ནས་འདུག་ན་པེ་ནལ་ཊི་སྐར་མ་10་མར་བཅད་དགོས་རེད། ཧ་གོ་སོང་ག་ཨོ་ནོར་སོང་ན་བཅད་དགོས་རེད། ཧ་གོ་སོང་ག་འདི་ཧབ་ཏོ་དྲི་བ་ལ། ཁྱེད་ཚོ་ཨིན་ཇི་སྐད་རྒྱབ་ན་རི་སི་ཀི་ཟེར་གི་འདུག་ཞེད་སྣང་ཚ་པོ་ཞེ་དྲག་རེད། ཡང་ན་རྦད་དེ་ཡར་འགྲོ་གི་རེད། ཡང་ན་རྦད་མར་འགྲོ་གི་རེད། དེ་དུས་གཟབ་གཟབ་བྱེད་དགོས་རེད། ཧ་གོ་སོང་། ཨོ། དྲུག་པ། ཧབ་ཏོ་དྲི་བ་དང་ཐོག་ལྔ་དེ་རེད། ཧབ་ཏོ་དྲུག་པ་རྐུབ་ནས་ཡར་བརྩིས་པའི་གི་ལྔ་པ། ཡིན་ད། ཉན་ཨ། ཡ་ད་རྐུབ་ནས་ཡར་བརྩིས་པའི་ལྔ་པ། རྐུབ་ནས་མར་བརྩིས་པའི་དྲུག་པ། ཨོ་ཡ། བོད་ཀྱི་རྒྱལ་དར་གྱི་རི་མོའི་ནང་ཁ་མདོག་དམར་པོ་དང་སྔོ་ནག་གཉིས་ཀྱིས་གང་མཚོན་ནམ། ཀ་ཨོ་ཡ། སྐད་ཆ་མགོ་ཚོས་སོང་གས། མགོ་ཚོས་ན་ག་ལོག་ཚར་སོང་གཞི་ནས་མ་སླེབས་ལོ། ཁང་པ་གཉིས་ཕྱིན་སོང་ན་ཨ་ནི་ང་ཡི་གི་མི་འདུག་བ། ཧ་གོ་སོང་ཡ། ཨོ་ཡ། འགྲན་ཞུགས་གཉིས་པ་ཡང་བསྐྱར་10%མ་བཅར་རོགས་གནང་། ཨོ། ད་གསལ་པོ་ཞེ་པོ་ཞུས་ཡོད་ད། ག་དྲི་བ་དང་པོ་ཀ་ཅི་ཅི་ཁ་ཉོ་ཉོ་ག་ཀོ་ཀོ་ཀོ་ལབ་ད་ཀོ་ལབ་ད་ཨ་ནི་བཏང་ས་ད་ཡོད་རེད། ཨ་ནི་དྲི་བ་གནང་ད་བཏང་ས་ད་ཡོད་ར་ཨ་ནི་ང་ག་རེ་བྱེད་དགོས་རེད་ད། ཨོ་ཁྱེད་རང་ཚོ་དེ་འདྲ་ལེན་ར་ང་རང་དེ་གཅིག་ན་ཏྲོ་གཅིག་འདུག་བ། ཨོ་ཡ། ད་ཡག་པོ་བྱས་ཡིན་ད། ད་ཧབ་ཏོ་དྲི་བ། ཡ་ལ་བརྩིས་པའི་བཞི་པ་དེ། ཡ་བརྩིས་པའི་བཞི་པ་དེ། ཡ་བརྩིས་པའི་བཞི་པ་དེ། པེ་ནལ་ཊི་མ་རག་བྱས་ཡིན་ད། པེ་ནལ་ཊི་མ་རག་བྱས་ཡིན་ད་ཡིན་ད། རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ། སྐུ་འཁྲུངས་ཡུལ་གང་དུ་ཡིན་ནམ། འོ་ཡ། ལན་རྒྱག་མི་དགོས་ད། འགྲོ། འགྲན་ཞུགས་པ་10་པ། པེ་ནལ་ཊི་10་མ་བཅར་རོགས་གནང་། ངས་ལབ་སོང་ག། དྲི་བ་ཁ་ཤས་འགོ་བཙུགས་དུས་ནས་ཧ་གོ་མཁན་དེ་འདྲ་ཡོད་རེད། དྲི་བ་ཁ་ཤས་དེ་ཁག་པོ་ཡོང་གི་རེད། ག་ལོག་ཚ་ཚ་སྒུག་རོགས་གྱིས། ཨོ། 10་པ། པེ་ནལ་ཊི་10་མ་བཅར་རོགས་གནང་། ཡ་བརྩིས་པའི་བདུན་པ་དེ། ཀུ་ནས་ཡ་བརྩིས་པའི་བདུན་པ། ཀུ་ནས་ཡ་བརྩིས་པའི་གསུམ་པ། མ་ལ་བརྩིས་པའི་བདུན་པ། གསུམ། གསུམ་དྲུག་ཁྱོད་བརྒྱད་པ་སླེབས་ས་མི་འདྲ། ཨོ་དེ་བརྒྱད་པ་རེད་ཤག་བརྒྱད་པ། ད་བརྒྱད་པ་རེད་ད། དྲི་བ་བརྒྱད་པ། ཧབ་ཏོ་དྲི་བ་བརྒྱད་པ། གཤམ་གསལ་བརྗོད་པ་འགྲིག་པ་འདི་གང་ཡིན་ནམ། ཀ། ང་ཕྱིན་སློབ་གྲྭ་ལ། ཁ། ང་སློབ་གྲྭ་ལ་ཕྱིན་པ་ཡིན། ག། ང་ལ་སློབ་གྲྭ་ཕྱིན་ཡིན། ཨོ་འདི་འགྲན་ཞུགས་པ་བདུན་པ། འགྲན་ཞུགས་པ་བདུན་པ། ཁ། ང་སློབ་གྲྭ་ལ་ཕྱིན་པ་ཡིན། ཡེས། ཤུགས་ཡར་རྒྱག་རོགས་གནང་། ཤུགས་ཡར་རྒྱག་རོགས་གནང་། དགུ་པ་ཡིན་པ་འདྲ། དགུ་པ། དགུ་པ་རེད་པས། ཨོ་དགུ་པ། དགུ་པ། དེ་རིང་དྲི་རྩད་འགྲན་བསྡུར་གྱི་དྲི་བ། ཐ་མ་གཉིས་པ་དེ། ཐ་མ་གཉིས་པ་དེ། ཡག་པོ་བྱས་གསན་ཨ། ཐ་མ་གཉིས་པ་དེ། གཤམ་ནས་ཞེ་ས་མིན་པའི་ཚིག་གྲུབ་གང་ཡིན་ནམ། ཀ། མཉམ་དུ་ཞལ་ལག་བཞེས། ཁ། མཉམ་དུ་ཁ་ལག་བཟས། ག། མཉམ་དུ་གསོལ་ཇ་མཆོད། ལྔ་པ། ལྔ་པ། འགྲན་ཞུགས་ལྔ་པ། ཁ། མཉམ་དུ་ཁ་ལག་བཟས། ཡེས། ཤུགས་ཡར་གནང་རོགས་གནང་། ཨོ་ད་དེ་རིང་གི་དྲི་རྩད་འགྲན་བསྡུར་གྱི་དྲི་བ་མཐའ་མ་དེ། དྲི་རྩད་འགྲན་བསྡུར་གྱི་དྲི་བ་མཐའ་མ་དེ། དྲི་བ་མཐའ་མ་དེ་པེ་ནལ་ཊི་མ་ཟ་ཨ། དྲི་བ་མཐའ་མ་དེ་ལན་རྒྱག་ཡ་ཡོད་པ་ཡིན་ད། དྲི་བ་མཐའ་མ་དེ་ལན་རྒྱག་ཡ་ཡོད་པ་ཡིན་ད། དྲི་བ་མཐའ་མ་དེ། དྲི་བ་མཐའ་མ་དེ། ཨོ་ཡ་འདི་ཡིན། ཨོ་དྲི་བ་ཨོ་ཙི་རིང་པོ་ཞིག་འདུག་ཡག་པོ་ཞེ་པོ་ཉན་ལ། ཡག་པོ་ཞེ་པོ་ཉན་ལ། ཨོ་ཁེ། དབུས་བོད་མིའི་སྒྲིག་འཛུགས་ཀྱི་རང་དབང་ལྡན་པའི་སྡེ་ཚན་གསུམ་གང་དང་གང་ཡིན་ནམ། ཀ། ནང་སྲིད། ཤེས་རིག་འཕྲོད་བསྟེན། ཁ། ཁྲིམས་ཞིབ། འོས་བསྡུ། ལས་བྱེད་འདེམས་ལྷན། ག། ཁྲིམས་ཞིབ་ཁང་། སྤྱི་འཐུས། བཀའ་ཤག་འགྲན་ཞུགས་དྲུག་པ། ག། བཀའ་ཤག་ཁྲིམས་ཞིབ་ཁང་དང་གྲོས་ཚོགས། ཡག་པོ་བྱས་ལབ་ད། ཁྲིམས་ཞིབ། ད་ག་རེ་བྱས་སོང་། སྐུ་ཨ་དེ།